ཧའི། ཚང་མ་ལ་བཀྲ་ཤིས་བདེ་ལེགས། And welcome back to the Settle channel. ཨ་ནི་དང་ཤོས་ཁ་ལག་ལ་ན་ཡང་ཚོ་གོ་བ་ནས་དེ་སླེབས་སེ། ཀུ་ལུ་མ་ན་ལི་སླེབས་སེ་ར། གནམ་གཤིས་ཚ་བོ་སོ་འདུག་ར་ཕ་གི་ལ། གོ་བ་ལ་གནམ་གཤིས་ཨ་འདྲ་ཚ་བོ་སོ་འདུག་ཨ་འདྲ་ཚ་བོ་སོ་འདུག་ར། ཨ་ནི་ཁ་ལོ་ཨ་ནི་དེ་ལ་དེ་ལས་ར་ད། ང་ཚོ་ཡང་ང་ཚོ་ལྡི་ལིར་ད་འདྲི་ཤི་ནས་མི་རྒྱམ་འདྲ་བོ་ཞིག་ཚ་བོ་སོ་ཡི་མི་འདུག་གྲང་མོ་ཡི་མི་འདུག་ང་ཚོ་དེ་མ་ན་ལི་ལས་སོ་ལ་ཡ་ཡ་དེ་མ་ན་ལི་གནམ་གཤིས་གྲང་མོ་ཡི་ར། ཨ་ནུ་ནེ་བ་ཆ་ནེ་བ་ལ་ན་ཚ་བེ་ལ་ཡིན་ན་ང་ཡིན་ན་ཆང་པ་རོ་ཞིག་དང་འདི་རོ་ཞིག་ཨ་ནི་རོ་ལ་ཆང་པ་ང་ཚ་ཅིག་ཏུ་ཁྱེད་ཚོ་རོ་ཞིག་ར། ད་ཨ་ནི་ཉི་མ་གཉིས་རུ་སང་ཟི་ལེ་ནི་ནང་ཚང་མ་འགྲོ་སོས་འགྲོ་ཤི་ར་འགྲོ་སོས་མེད་ནང་ཚང་མ་འགྲོ་སོས་ཁར་ཀྱོང་ར་སོ་སོ་ནང་སོ་ཚང་མ་སུ་གེ་ལིན་ཏོན་ཆུ་མི་དང་བ་ཤིན་སོས་མེད། ཨ་ནི་ཝེ་ལེན་ཊན་ཌེ་དང་པོ་ར་ཨ་ནི་སི་པེ་ཤལ་ཁེ་གུ་ཤི་མེད། ཨ་ནི་ད་རིང་བི་ཌིའོ་སེང་ར་ད་རིང་ད་རིང་15་ལ་བི་ཌིའོ་སུ་གེ་ཨ་ནི་འོ་འདི་ཨེ་ཌིཊ་ཤི་ནི་ཨ་སེང་ཞུ་གེ་ལོ་ཡ་ཡིན་ར། ཨ་ནི་ཨ་མ་དང་སྤུན་ཀྱག་བུ་མོ་གཉིས་ཀ་ལ་སིང་ཡ་ཞུ་ཡ་དེ་ལ། ཨ་ནི་འོ་ཕྱིན་ཡ། ང་ཚོ་ཀ་ལར་འདྲེན་གཟུགས་པོ་བཀྲུ་ག་གཟུགས་པོ་ཅིག་བཀྲུས་ན་ཀ་ལར་ཆུ་ལ་གཟུགས་པོ་བཀྲུས་ན་ཆུ་སྲིན་ལ་ཀ་ལར་ལ་ན་ཆུ་སྲིན་ལ་ད་འོ་ཚོ་འོ་འདི་ལ་བཀྲུས་ན་གཟུགས་པོ་བཀྲུས་ན་ཨ་ནི་གོང་ས་མཆོག་རབ་གནས་གནང་ཡ་ར། ཨ་ནི་འོ་འདི་ལ་གཟུགས་པོ་བཀྲུས་ན་སྐྱིད་པོ་ར་ད་ཁ་རོག་ད་ཐག་རིང་པོ་ད་ནི་གོ་བ་བཀྲུས་ནས་རི་ལེགས་སི་བྱེད་དགོས་ར། འགྲོ་ཡིན་ང་ཚོ་ས་ཨ་མ་ང་བསྟན་འགྲོ་ག་ང་ཚོ་གསུམ་འགྲོ་ཡིན་ར། གཟུགས་པོ་བཀྲུ་ག་དེ་ལ་འགྲོ་སི་ར། བསྟན་འགྲོ་ག་ཨ་མ་ང་གསུམ་སྐལ་བཟང་ཡོད་མ་སྐལ་བཟང་མེད་ར། གཟུགས་པོ་བཀྲུས་ཚུར་ཡོང་ཨ་ནི་པི་ལེ་ནིང་ཆ་སི་ར་ཧོབ་ཏེ་མེད་ཨ་ནི་ལ་ས་བསྟན་འགྲོ་ག་ཡི་མོ་མོ་ས་ཡིན་དྲུག་ད་ཨ་ཅེ་མོ་མོ་སོས་ད་དགུ་ཅི་ལ་ཅོ་ཅོ་མོ་མོ་སོས་ད་ལ་སི་ར། ཚེ་འཕེལ་མོ་མོ་པེ་ཡང་སོང་གོ་ར་འོན་ཤིན་ཅོ་ཅོ་མོ་མོ་སོས་ད་མོ་མོ་ས་ཡིན་དྲུག་ཏུ་རུ་ལ་སི་ར། ཨ་འགྲིག་ལ་ཡི་མོ་མོ་སོ་ལེ་ར། དེ་ལ་ན་ང་ཚོ་མོ་མོ་ས་ཡིན་ར། ཚེ་འཕེལ་ཡི་མོ་མོ་སོས་ར་མོ་མོ་སོས། ཨ་ནི་བསྟན་འགྲོ་ག་ཡ་དུ་ཞིག་འདུག་གི་མ། ཕྱི་ལོགས་ནས་རྒྱུ་མ་ཉོས་སི་ར་དེ་སྣུམ་ནང་ཕྲའི་ཞིག་བསྟན་འགྲོ་ཕྲའི་ཞིག་འདུག་རྒྱུ་མ་སོས་རྒྱུ་མ་ཟ་ཨ་ནི་མོ་མོ་སོས་ཟ་ཨ་ནི་ང་ཡ་ད་རིང་ག་བི་ལོག་གར་བྱས་ནོ་ག་ཨ་ནི་ན་ཀོ་ཤན་ཨན་སར་ཀོ་ཤན་ན་ན་དྲི་བ་རུ་དྲིས་ར་མིག་དང་ཚེ་འཕེལ་གྱིས་ངའི་སྐོར་ག་ཚོད་ཧ་གོ་དེ་ཚེ་འཕེལ་ཨ་ཡི་མཉམ་དུ་དེ་ན་ལོ་བརྒྱད་གང་ཚ་འགྲོ་ལོ་དགུ་དགུ་སུ། ལོ་དགུ་དགུ་སུ་ར་ལོ་དགུ་དགུ་སུ་དུ་ཨ་ནི་ལྟ་མིག་དང་ཁོ་ང་ལ་ག་ཚོད་ཧ་གོ་དེ་ངའི་སྐོར་དྲིས་འུ་ར། ཨ་ནི་ཁོ་ལ་རྐང་ཤེས་ལ་ཡ་མི་ད་ཨེ་འདྲི་ནི་དྲིས་ག་དྲིས་ནི་ལ་ཡ་མི་ར་བརྙན་སྟོན་མི་བརྙན་སྟོན་ན་ཧ་གོ་ན་ཨ་ནི་ཆོས་ཡོད་མ་ར་བྲོ་བ་ཡོད་མ་ར། ཀོ་རོ་ཀོ་རོ་ཧོབ་ཏེ་མེད་ངས་ཁྱེད་ཅག་དྲིས་ར། ད་ནང་དུ་ཁ་ལག་འགྲོ་ས་ཞིག་ར་ཁ་ལག་ཟ་ས་ཞིག་ར་ཨ་མ་དང་ཕི་ཉོ་ཕོ་མོ་འགྲོ་ཉག་ག་འགྲོ་ར། ཨེ་ནོ་འདི་ངས་དྲིས་པ་ཚེ་འཕེལ་ལ་སྐད་ཆ་དྲིས་ར་ཚེ་འཕེལ་ལན་ཏག་ཏག་རྒྱག་འདོད་མི་འདུག་ཏོ་ཚེ་འཕེལ་གྱི་སི་ཀོ་ནོར་ན་ཨ་ངས་ཁོ་གདོང་པ་ལ་གང་བྱུང་མང་བྱུང་དྲུག་ད་མེ་ཀབ་བྱུག་ད་ལིབ་སྟིག་དང་འདི་གང་བྱུང་མང་བྱུང་བྱུག་བྱུག་ནོར་ད་ཨ་ནི་མོ་ཤིན་ཡ་གེམ་སྐྱིད་པོ་ཡོད་ད་ཨ་ནི་བི་ལོག་ཚང་མ་གང་ས་ད་ལོ། ཨ་ནི་ཉིའོ་ག་ལ་ཡིན་ལ་ན། ཕ་གི་ད་ལེའོ་ཁྱི་ལུད། ཉིའོ་ག་ལ་ཡིན་ལ་ན། ད་འོང་སུ་དེ་ཀུ་ལུ་མ་ན་ལི་ལེ་སུ་ས། ཀུ་ལུ་མ་ན་ལི་ལེ་སུ་ཨ་ནི་འདི་ཕ་སོ་མི་འགྲོ་ངེས་ཡིན་ན། ཨ་ནི་ཚེ་འཕེལ་ལ་ཕོན་བཏང་རོགས་བྱས་ལོ། ཚེ་འཕེལ་ནམ་བར་ངས་དྲིས་འུ་ར་ཚེ་འཕེལ་ལ་ཕོན་བཏང་ཨ་ར། མ་ན་ལི་ནས་འདི་མ་ན་ལི་ཀ་ལ་དོ། མ་ན་ལི་ནས་ཀུ་ལུ་མ་ན་ལི་གི་སྐྱེས་མ་ག་བ་ནས་ཡོང་ནས་འགྲོ། འོ་དེ་ནས་དྷ་རམ་ས་ལ། མཚོ་པདྨ། སྦིར། ཅོན་ཏ་ར། ཨ་ནི་ཁ་ཤ་ཕག་པ་ཕག་མོ་ཨ་ནི་འབྲུག་དང་ག་བ་འགྲོ་ནས་ང་ཚོར་ཕོན་དང་མཚོ་པདྨ་ཨ་ནི་འགྲོ་ན་ལྡེ་ར་ལྡུན་ཨ་ནི་ལྡི་ལི་ལྡི་ལི་དང་ད་དུས་ཚོད་ལྡི་ལི་བའི་འགྲོ་སི་ཧ་བའི་མེད་ར་ཡིན་ནས་ར་མཚོ་པདྨ་ཁ་ཤ་ཕག་པ་དྷ་རམ་ས་ལ་ཡང་འགྲོ་དུས་འོར་ས་བལ་ཡ་ཨ་ནི་སུ་ལ་མ་འགྲོ་དགོས་ན་ང་ཚོ་ལ་ཕོན་བཏང་རོགས་བྱེད་ཨ་ནི་ཕོན་ནམ་བར་དེ་དྲིས་དགོས་ར་ཨ་ནི་ཁྱོད་ཚོ་ཕོན་བཏང་རོགས་བྱེད་ཕོན་བཏང་ཨ་ནི། ང་རང་ཚོ་ཞིག་མོ་ཊ་ཆུང་ཆུང་དེ་ཆུང་བ་དེ་ར་མི་ལྔ་ཤོང་གི་ར་འོ་ན་མི་ལྔ་ལ་ན་ཚེ་འཕེལ་སྐོར་བཏང་གི་ར་ཨ་ནི་མི་བཞི་རྒྱབ་ལོགས་གསུམ་བདུན་ཞིག་མི་བཞི་ཤོང་ཨེ་ཞོ་རེད་ར། ཨ་ནི་གལ་སྲིད་མོ་ཊ་ཆེ་དགོས་ན་ཆེ་དགོས་ན་ཆེ་ལ་པ་ཡོད་ཡང་ཚོ་ཆེ་སྤྲོད་དགོས་ར་ཚེ་འཕེལ་ང་ཁྱོད་རང་ཚོ་ཕོན་བཏང་ན་ལ་མི་ག་ཚོད་ཡོད་ར་ཧ་གོ་ར་མོ་ཊ་ཆེ་དགོས་ན་ཆེ་ང་ཚོ་ཚེ་འཕེལ་གྱི་ཡོད། ཆུ་ཆུ་ཡོད་ཆུ་ཆུ་ཡོད་ར་འོ་དེ་ར་ར་ཨེ་འདྲ་འགྲོ་ངེས་ཡོད་མོ་ཊ་གཞན་པ་ཡོད་ར་ཨ་ག་རེ་བྱས་ནས་ཅིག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 ་ཕྱིན་ནས་ད་མོ་ཊ་ར་ཡིན་ཤར་འོ་ཕྱིན་ཡང་གོ་འགྲོ་འོ་ན་ཕོན་བཏང་རོགས་བྱ་ལོ། ད་ད་ཨ་ནི་ལོག་རིང་པོ་བཟོས་མེད་སྐད་ཆ་མང་པོ་ལ་ན་བྲོ་བ་ཡོད་མ་ར་ཨ་ནི་ཁྱོད་ཚོ་ངའི་བི་ཌིའོ་ལྟ་ཡིན་པ་སི་ཀིབ་བྱེད་ཤིག་ར་ཡིན་ནའི་སྐད་ཆ་གལ་ཆེན་པོ་ཡིན་ཉན་རོགས་བྱ་ལོ། ཨ་ནི་སུ་པ་ཁ་ལ་ཡིན་ལ་ན་ཨ་ནི་བི་ལོག་ན་སང་མ་སང་ཉན་ལ་ཡིན་ར་ཚེ་འཕེལ་གྱི་དང་པོ་ཉན་རྒྱ་གར་ཐོན་ན་ས་ང་ཚོ་འགྲོ་ཡི་ཤི་ད་འོ་ནི་སི་པོན་སར་རྒྱ་གར་རྒྱལ་ཐོན་ན་ས་སི་པོན་སར་ཤི་སོ་འགྲོ་ར་ས་གཉིས་པ་ང་ཨ་ནི་སང་མ་སང་ཉན་ལ་ཡིན་ར་ང་ཚོ་གོ་འགྲོ་ཡི་ཤི་ད་འདི་འདི་རེད་ལ་སང་མ་སང་ཉན་ལ་ཡིན་ར། ཡིན་ནས་མི་ཁ་ཤས་བསམ་སྲིད་ར། ནས་ནས་ཤེས་ཁོ་རང་ཚོ་སྐྱིད་པོ་བཏང་འདུག་འདུག་ངས་ཌོ་ནེ་ཤན་འགྲོ་སློང་ག་ཤེས་ཡིན་ནས་ཤེས་ད་པུ་ར་ཤེས་ར་ད་ཁོ་རང་ཚོ་ང་ཚོ་རྫིག་པོ་ཞིག་འདུག་ཡིན་ནས་སྐད་ཆ་མ་རེད་ལོ་རྫིག་པོ་རོ་ཁྱེད་ཁོ་ཤི་མེད་ང་ཚོ་མི་ཡིན་ང་ཚོ་འགྲོ་ད་ལ་ར་ང་ཚོ་འགྲོ་མེད་ན་བོ་ཤོ་སོ་ཡོད་ར་འོང་དེ་ཆུ་ཆུ་དེ་ང་ཚོ་རོགས་པ་ཡག་པོ་བྱེད་ར། ཚེ་འཕེལ་ང་ངས་རོགས་པ་ཡག་པོ་བྱེད་སོ་ལ་ར། ཨ་ནི། པེ་ཤག་རྡོག་རྡོག་རུ་ཆུང་རུ་ད་གས་རེད། སྤྲད་ཡོད་མ་རེད་མ་རེད། ཡིན་ནའི་ཡོ། སེམས་མ་བསམ་ན་ཅིག་མང་པོ་ཞིག་ཆུང་ཆུང་ཆུང་རོགས་པ་དེ་མང་པོ་ཞིག་ཟེར། ཨ་ནི་གོ་ལ་འགྲོ་ཡ་ཡིན་ན་གོ་ལ་འགྲོ་ལ་ཟེར། ཨ་གོ་ལ་འགྲོ་ཡ་ཡིན། ཁ་ཆ་ཚང་མ་ཁོ་ཡི་བཏང་གོ་ལ་ཟེར། ག་རེ་ག་རེ་མོ་ག་རེ་ཚང་མ་ཆུ་གོ་ལ་ར་སེ་བལ་འགྲོ་ལ་ར། ཨ་ནི་སེ་བལ་འགྲོ་ཡ་ཡིན་ཤ་ར་ག་ཅི་ལ་ན། ང་ཚོ་ཕ་ནས་ཚུར་ཡོང་ནས་ཚུར་རེ་ར་ལེའུ་ཕ་རྒྱུ་ད། སོ་རི་བི་ཌིའོ་གུ་གེ་དང་ས་དེ་ཁ་ཅིག་ན་ཁོ་ཚོ་དེ་ཡིན་འདུག་ལེའུ་ཚོ་དེ་ཨ་ནི་ཡང་ངོ་འདི་ལོ་གི་མི་ཡིས་ང་ཚོར་འགྲོ་དེ་ལན་ལ་ར་ནི་ཕི་རི་བྱེད་དགོས་རེད། ཚང་མ་ཨ་ནི་སི་པོན་སར་སྦྱིན་བདག་ཚང་མ་ཐོན་དགོས་རེད། ང་ཚོ་རོགས་པ་བྱེད་རེད། ཨ་ནི་ཐུག་མེད་ཁ་ཅིག་རེད། ཨ་ནི་དེ་ཡོང་ནས་ཡང་མ་ན་ལི་ཡོང་ནས་བི་ཡ་ང་ཚོ་ཡ་ད་ལྟ་ལས་ཀ་ཁེལ་ཡོད་མ་རེད་ད་ལྟ། མོ་ཊ་འགྲོ་ངེས་ད་མི་ཚང་མ་ཚོང་རྒྱག་ག་འགྲོ་ནི་མ་རེད། ཁྲོམ་ས་ཤི་ནས་ཅན་ལེ་ཚ་ཟེར་ཁ་ཤི་ལེར་ཁ་ཤི་ད་ལྟ་ཡི་ཚོང་ཁྲོམ་ས་ཡོད། ཁྲོམ་ས་ཆགས་ཡོད་མ་རེད་ད། ད་ག་དུས་ནས་སི་ཊར་བྱེད་ལོ་ཡིན་ཚུལ་ནི་གསུམ་པ་གི་ཏ་ལི་15ཞེས་ལ། ཨ་ནི་ཡོ། བཞི་བ་ལྔ་བ་དྲུག་པ་ན་ཨ་ནི་སི་ཛན་ཨ་ནི་མོ་ཊ་ཡང་མ་མང་པོ་མི་ཡང་མ་མང་པོ་ཁྱིམ་འགྲོ་ཡ་དུས་ཚོད་རེད། ཨ་ནི་ཡང་ནི་ལས་ཀ་ནི་ཡོད་མ་རེད། གངས་ཀྱི་ཁ་བ་རྒྱན་འདི་འོ་ར་ང་ཚོ་མ་ན་ནི་གྲང་མོ་ར་ཨ་ནི་སེམས་པ་གི་འོ་ལ་ང་ཚོ་འགྲོ་ཨེ་མི་ཡང་ཤ་བསམ་ཚེ་ར་ཨེ་སྐྱིད་ཏོ་འོར་པེ་ཤ་འཕྲོ་བརླག་དང་ཨེ་སྐྱིད་ཏོ་ཁྱམ་དེ་ཨེ་སྐྱིད་ཏོ་ལས་ཀ་བྱེད་ཀྱི་མི་འདུག་སྐྱིད་པོ་རེད། ལས་ཀ་བྱེད་ཀྱི་ལས་ཀ་བྱེད་ཀྱི་ཚང་མ་སྟོན་དིང་མ་ར་ང་ཚོ་ལས་ཀ་དེ་བྱེད་ཀྱི་ཡོད་དེ་ཡོད་ཤེས་ལ་ཁ་སྟོན་འདུག་ར་སོ་སོ་ལས་ཀ་སོ་སོ་མི་ཚང་མ་ལས་ཀ་བྱེད་འོ་ར་འདི་ཡང་སི་རི་ཡས་ཡག་པོ་བྱེད་འདུག་གི་ད་ཁ་ཆེ་ན་ན་ང་འདི། ཀླད་ཁ་ཅིན་ཆི་གོས་ལ་ན་ལེ་ར། ང་རང་ལ་དགའ་ངེས་ཡོད། ང་རང་ལ་ཚེ་བན་ང་རང་གཉིས་ལ་དགའ་ངེས། ཚེ་བན་ང་གཉིས་ལ་ཡག་པོ་བྱེད་ངེས་ཡོད། མི་ཁ་ཤས་ཤོད་ར། འུ་དུ་ཚེ་ཉིན་ཆེ་ང་ཚོ་རོགས་པ་ཕྱིན་བྱ་ཡོད་ར། ཨ་བསམ་གི་ར། ང་ཚོ་རོགས་པ་ཕྱིན་ཆོག་བར་དུ་ཁོང་ཚོ་སྐྱིད་པོ་བཏང་ཡོད། ཨ་ནི་ཁྱེད་ཅག་ཁྱེད་ཁུ་ཞིག་མེད་ལོ། ང་ཚོ་ཡ་ད་ལྟ་ང་ཚོ་ཚེ་བན་ང་གཉིས་སྒོར་མོ་1འགྲོ་སོང་བཏང་མེད། འོ་ད་ཡ་ད་ཡ། ཆུང་ཆུང་ཞིག་ད་ཡིན་ར་ང་ཚོ་ག་རེ་ཉིན་ལོ་ཡ་ང་ཚོ་གོ་བ་ནི་ཝན་ཉིན། ལོ་གསར་ཏོ་ཝན་ཏོན་ཝན་ཏོན་ཝན། ཨ་ཙི་བལ་ཏོང་ད་ཝན་ཏོང་། ཝན་ཉོས་ར་འདི་ལོ་གསར་ཏོ། ཝན་ཡོད་ཁྱོད་གོང་ཆུང་ཆུང་ཡོད་གོ་ནས། མ་ཟད་ལོ་སྒོར་མོ་25ཡིན་ན་26ཡིན་ན་ཞིག་ར། ཨོ་པེ་ཀེ་ཅིག་ཉོས་ཤིང་འདི་ར། ཏེ། སོ་རི། ཀྱི་མ་ཁྱི་ལི་ཡོད་ར། བི་ཌིའོ་ཨེ་འདྲ་བླངས་བྱ་ཡོད་ར། ཀྱི་མ་ཆོམ་ཡང་བི་ཌིའོ་ང་ཚ་གུ་གི་དེ་མི་འདུག་ཨེ་འདྲ་ར་ཨེ་འདྲ། གོང་ཡོད་ཁྱོད་འདུག་མ་ཟེར་ཤི་ལོ་སྒོར་མོ་26། 26ལ་འཁྲིད་ཤི་ར། ཨ་ནི། ད་ང་ཀོ་ཤན་ཁྲིད་ད་ཡིན་ན་ཚེ་བན་ཧའི་མོ་མོ་སུ་ཡི་ཤ་ཉེ་ཏོ་མོ་མོ་སུ་ཡི་ཤི་ར། ཨ་ནི་ང་དེ་ལ་ར་ཉི་ཁྲིའུ། ག་རེ་ག་རེ་མེད་ཚང་མ་ཁྲིའུ་ར། ཀོ་ཤན་ག་རེ་ག་རེ་ཁྲིའུ། ཨ་ཚང་མ་ད་དེ་ལོ། ལོ། བཱའི་བཱའི། ད་ང་ཚོ་རྒྱུ་མ་ཧྥ་རའི་བཏང་དེ་རེད། ཚོང་རྒྱག་སར་ཟླ་བ་བཞི་ཙམ་འགྲོ་ར། ཨ་ནི་ཟླ་བ་བཞི་རྗེས་ད་ང་ཚོ་ལོ་ཀོལ་ག་ཅིག་གིས་ཟ་དེ་རེད། མོ་མོ་སོ་མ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 ོ། མ་མོ་སོ་རེད་མ་མོ། ཧོམ་མེཌ་མོ་མོ། མོ་མོ་སོ་རེད། ཁོ་གཉིས་སོ་རེད། ཊེ་ལར་ཊེ་ལར་མོ་མ་སེ་ངེ་ལ་ཊེ་ལར། ཁ་ལ་མ་སེ་ངེ་བི་ཌིའོ་བཟོ་ཡོད་ར་ནི། ཨིན་སེ་ཡོད་སུ་འདི། ཨང་སེ་བི་འདི་སུ་འདི། དེ་ཡ་མིན། ཤ་མོ་མོ། དེ་ནི་བ་ལ་དེ་ཚེ་འཕེལ་གྱི་མོ་མོ་ང་འདྲ་སུ་རེད། ཞིམ་པོ་པ་སུ་རེད། ཇུ་སི་མོ་མོ། ནང་ལོགས་ཁོ་ཡོད་ཀྱི་ཆི་པེ་ཡོད་ཀྱི། ཚེ་འཕེལ་མོ་མོ་པེ་གོ་སུ། ད། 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 ཚེ་འཕེལ་མོ་མོ་པེ་གོ་སུ། མོ་མོ་ས། མོ་མོ་ས་ཨ་འདི་ཇུ་ལམ་དེ་ཨ་ནི་ངའི་ཚེ་འཕེལ་ལ་དྲི་བ་བཀོད་དེ་ཁུག་ར། ཚེ་འཕེལ་གྱིས་ང་ལ་ག་ག་ངའི་སྐོར་ལ་ག་ག་ཧ་གོ་འདུག་ང་ག་རེ་བྱེད་ན་དགའ་བོ་ཡོད། ག་རེ་བྱེད་ན་དགའ་བོ་མེད། ད་ཀོ་ཤན་ཚང་མ་དྲིས་ར། མི་སྟོན་ངོ་ད་ཀོ་ཤན་ཚང་མ་དྲིས་ར། ཨ་ནི་ཡང་ཚེ་འཕེལ་ལ་འོང་མར་ངས་ཁ་ཆོ། ཀོ་ཤན་པེ་མོ་ཆེ་ཡིན། 16 17 ཆེ་ར། འོ་དེ་ཚང་མ་ཡིན། སྐད་ཆ་གྲོགས་མོ་མོ་ས་ས་བྱས་ལ་ཨ་མ་དང་བསྟན་འགྲོ་ག་རང་ཚེ་རུ་ར་ནང་ཉེ་ག་ཨ་ནི་ཚེ་འཕེལ་ལ་ཉེ་དེ་ར། ཨ་ནི་ཚེ་འཕེལ་ལ་ཉེ་ཀོ་ཤན་དྲུག་ར། ཨ་བི་ཌིའོ་ཚང་མ་མཉམ་དུ་ཅན་ཆུ་གོ། Hi. Welcome. མོག་མོག་ཟ་ཚར་བ་ད་ང་། ངས་ཡང་ཁོ་ལ་དྲི་བ། ད་དྲི་བ་དྲིས་ཡ་དྲི་བ་མཁྱེན་ དྲི་བ་ལ་ན་ཡ་ད་དང་སེ་པེ་རང་ཡིན་མཉམ་དུ་དེ་ལོ་ག་ཚོད་འགྲོ་རེད། ལོ་9། ལོ་9་འགྲོ་ལོ་9་བ་ད། ལོ་9་འགྲོ་བ་ར་ལོ་8་གང་ཚོད་འགྲོ་ཚར་ར་ལོ་9་ར་ད་ངས་ལྟ་བ་ཁོ་ང་ག་ཚོད་ཧ་གོ་དུ་ངས་ཡ་ཤི་སྐོར་ག་འདྲ་ཧ་གོ་དེ་ལྟ་བ་ལོ་དྲི་བ་གོ་ལོ་ཨ་ཉ་ཁོ་ངོས་ལེགས་དེ་ལྟ། མིག་ལྟ་བ་ད། ང་མོག་མོག་ཟ་ཚར་ཡ་ར་ད་མོག་མོག་ཚོད་ལ་སྒུག་དེ་ཡོད། ཨ་འདི་ཤི་བ་ར་ད་དྲི་བ་དྲི། ནག་པོ་ར་ནག་པོ། ནག་པོ། Black, black. ཡ་བྷ་ལེག་མ་རེད། ང་དེ་བྷ་ལེག་མ་རེད། མ་ཆུ་མ་ཆུ་མ་ཆུ་མ་ཆུ། ཨ་མ་ཆུ་དྲོ་ཡོད་མ་ཨ་ནི་ཚང་མ་དེ་མ་ཆུ་མ་ཆུ་མ་ཆུ་ར་ཆུ་ར། ཨ་ཆུ་ཡ་ཆུ་དེ་ཆུ། ཆུ་མ་ཨ་ར་དེ་བར་གོ་ཆུ་ནི། ད་ཆུ། ཨ་མིང་མ། What makes me the happiest? ང་ལ་ཡ། ག་རེ་བྱས་ན་ང་དཔེ་དགའ་གོ། མོ་ལ་ཤ་མང་པོ་རེད་ན་དཔེ་དགའ་རེད་མོ། ཤ་དེ་ན་དགའ་རེད་ད་མོ་ལམ་ཚོ། རེད་རེད་ར་ཡིན་ན་ཡང་གཞན་པ་ཞིག་ལན་འགྲིག་ད་ཡ་ཁོ་ག་རེ་འགྲོ། ཤ་འགྲིག་ཤ་ཤ་ཤ། ཤ་ཟེར་ཤ་མོ་བིལ་ཀུལ། ད་མོག་མོག་ཟ་ཡ་སྒུག་བསྡད་ཡོད་ང་། How many and where am I? ང་ལ་ཡ། ང་གཟུགས་པོ་ལ་ཡ། སྨེ་བ་ག་ཚོད་ལྷོ་ཡ། བཞི། བཞི། ཁྱོད་ང་མོན་སོང་གོ་ནི་བསམ་ན་ཡང་། བཞི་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 ཡོད། ཤོར། ཤོར། ཡ་ན་ཡ། བཞི་ལས་མང་ཧོ་ཡ་ཀེ། ཡོད། བརྒྱད་ཡོད་བརྒྱད། ཨ་བོ་ཡོད། མེ་ཆི་ཆི་ཆི་ཐང་ན་སེ་འོ་ར། How as a person I'm unique. ང་ཡ། ད་ཁ་ལོར་ད། ད་ང་ག་འདྲས་འདུག་ད་མ་ད་མ་ད་ཡ་གལ་སྲིད་ཀྱི་ད་ལོ་ད། How as a person I am in relative. ཡག་པོ་མོ། མོ་ཡང་ཡག་པོ་དཔེ་ཡོད་དཔེ་ཡག་པོ་དྲང་པོ་བྱེད་རོགས། ག་རེ་ད་ཁྱོ་ག་སྐྱེ་དམན་ཅིག་དགོས་ཡོད་ར་བཟའ་ཚང་ལ་ག་རེ་དགོས་ཚང་མ་མཐུན་རྐྱེན་ཚང་ཡོད་པ་ག་ཚང་ཡོད་ད། བ་ཏིས་ཏིས་ད་འདི་ཡོད་ད་འདི་ད་ཚང་མ་ལ་ཡོད་ར་བཟའ་ཚང་པུ་ར་ལ་འོ་འདི་ཡང་ཡག་པོ་ཡོད་པ་ག་ཡག་པོ་ཡོད་ད། ཡག་པོ་ཡོད་ཙང་ད་ལོ་9་པུ་ར་ལྷག་དོ། ཡག་པོ་མེད་ན་ད་སྔོན་མ་ནས་ད་འདི་སེ་ད་ཡི་ཁ་བྲལ་ད་ཡི་རོ། འོ་འདི་འདི་ཁྱེད་རང་ཡག་པོ་ལོ། འདི་ཁྱེད་རང་ཡག་པོ། ན་འདི་ལ་ང་རའི་ཐུག་རོང་ཐུག་ཧང་མ་ས། འདི་ད་རའིཊ་ཡིན་རེད་མ་རབ་ལོ། Do you think I must admire? Chalo. Rank my family member from whom I love the most to least. ངའི་ family member ནང་ནས་ཡང་ང་སུ་ལ་མང་ཤོས་དགའ་གོ། མང་ཤོས་ད་རྨོ་མོ་དགའ་གོ་རེད། པཱ་ལགས་ལ་དགའ་གོ་རེད། རྨོ་མོ་དང་པཱ་ལགས། རྨོ་མོ་དང་པཱ་ལགས། ཨ་འདི་ཚོ་ལ་ནི་ཨ་མ་ཨ་ནི་འདི་ཨན་སི་ནི་རེད་ནི། ཨ་འདི་ཚོ་ལ་ང་ལི་རེད་ང་། ཏག་ཏག་རེད་ཨ་ནི། དེ་ག་ས་ད་ང་ཧ་གོ་ལོ་9་ཤི་ད་ལོ་9། 9 साल बैठा है आपके साथ। Am I a day out picnic or stay at home all day? ང་ཡ་པིག་ནིག་འགྲོ་དགའ་བོ་ཊའིབ་དེ་རེད། ཁྱེད་ཉི་མ་ཉིན་གང་ནང་བསྡད་དགའ་བོ་རེད། ཁྱེད་ཡ་པར་ཊི་འགྲོ་འགྲོ་རེད། ག་འདྲ་ག་རེ་དགའ་བོ་ཡོད་ང་། པིག་ནིག་དགའ་བོ་ཡོད་རེད་རོ། ཨ་ནི་ནང་ལ་བསྡད་ནས་ཡ་ཀོ་རེན་ཊིན་དཔེ་དགའ་བོ། པར་ཊི་ད་འགྲོ་གོ་མ་རེད་ད། པར་ཊི་ད་སྔོན་མ་འགྲོ་གོ་མ་རེད། ད་ལྟ་འགྲོ་གོ་མ་རེད་རོ། ང་མ་ཐུག་སྔོན་ལ་བི་འགྲོ་གོ་མ་རེད། ང་ཐུག་ཚར་ནས་བི་འགྲོ་གོ་མ་རེད། འགྲོ་གོ་རེད་འགྲོ་མ་རེད་ལབ་མ་རེད་ད། ལེགས་དོ། ཨ་ནི་པིག་ནིག་དགའ་བོ་ཡོད། ཁ་ལག་བཟོས་ནས་བྱས་དོ། འོ་དེ་དགའ་བོ་ཡོད་རེད། ཨ་ནི་གཅིག་ཡོད་ནང་ལ་བསྡད་ན་ཀོ་རེན་ཊིན་བསྡད་དེ་ཀོ་རེན་འོ་ཡོད་ད་བསྡད་ད་ནི་གཅིག་ག་ཅི་ལབ་ན་ཨེ་པི་སོཌ་ལི་ད་གཅིག་གཉིས་གསུམ་བཞི་ལབ་ན་ཨེ་པི་སོཌ་ཀོ་རེན་ཁོ་རང་ལ་འཛུལ་འགྲོ། ག་ན་བ་ལ་འདི་ལི་ད་པུ་ར་ག་ལ་བར་ད་ཀེབ་ཤན་ལི་ད་ཨང་རེ་ཛི། Perfect answer. अब आप जीत गए 5 लाख रुपया। དེ་ག་ས་ད་ང་ཧ་གོ་རོ། ཨ་ནི། What are my three bad habits? ངའི་ཧེ་བིཊ་སྡུག་ཅག་གསུམ་ག་རེ། གོམས་གཤིས། གོམས་གཤིས་སྡུག་ཅག་ལབ་ན་ད་དང་ཤོས་ཤིག་ཏོ་འདིར་ད། རླུང་དཔེ་ཚ་བོ་རེད་ད། རླུང་ཚ་བོ་རླུང་། རླུང་ཚ་བོ་རེད་དྲང་པོ་བཤད་རོ་ཨ། རླུང་ཚ་བོ་ཡོད་རེད་ཤི་པི་ཤ་ཤོར། ཡིན་ནའི་རླུང་ཚ་བོ་བྱས་གཉིས་པ་དེ་ག་ན་རླུང་ཡོད། སྟོན་ས་ཧ་གོ་མ་རེད། གོ་བ་སྟོན་དོན་མོ་རང་དེ་པོར། བ་ཟར་གི་མ་འགྲོ་རླུང་ལངས་དེ་ན་རླུང་ལངས་ང་ཁྲེ་རུ་ལམ་སང་འདི་གོ་ཏན་ཁྲེ་རུ་ལམ་སང་གོ་ར་ཇོ་རེད་ན་ཀེ་སོ་རླུང་ཚ་བོ་རེད། ད་ང་ཧེན་ཌལ་བྱེད་དགོས་རེད། ད་ཧེན་ཌལ་བྱེད་ད་ལོ་9་ལྷག་དོ་ཡ། ཧེན་ཌལ་བྱེད་དགོས་རེད། ཚང་མ་ཧེན་ཌལ་བྱེད་དགོས་ཡོད་ར། ཁྱོ་ག་གི་མེད་རེད་པུ་ར་ཧེན་ཌལ་བྱེད་དགོས་མ་རེད། མཚམས་མཚམས་ང་རླུང་ལངས་ན་མོ་ཁུ་སིམ་ལ་ཡང་ཁྲེ་རུ་རེད། མོ་རླུང་ལངས་ན་ང་ཁྲེ་རུ་ཡོད་ད། འོ་དེར་ད་མོ་རླུང་ཚ་བོ་རེད། རླུང་ཡོད་གོ་བ་སྟོན་གོ་མ་ཧ་གོ་མ་རེད། རླུང་ལངས་ཚར་ལངས་ཚར་ད་བིལ་ཀུལ་ས་ཆ་ལྟ་ཡི་མ་རེད། དེ་ལ་སུ་འདུག་དེ་ཕ་ཡུལ་ལ་སུ་འདུག་ལྟ་ཡི་གོ་མ་རེད། ཨ་ནི་ཤ་མ་རང་ཁོང་ཚོ་ཡོང་། འོ་དེར། ཨ་སེ། ཨ་ནི་ད་ག་རང་ཀོ་ཤན་ད་ག་རང་ཡིན་ད། ཁ་ཅིག་ནོ་ཡ་ད་ལྟ་དེ་ལ་ bad habits ལ་ས་ད། Good habits, good habits ག་ཡོད་གསུམ་ངེས། Good habit དེ་ལ་ན་ཡོད་འདི་རུ་ད་མོ་ལ་ཡོད་ད། མོ་ཡང་དུས་རེད་ད་སེམས་པ་ཡོད་ཆུང་ཆུང་རེད་ད། སེམས་པ་དཔེ་ཆུང་ཆུང་རེད། གཞན་པ་ཅིག་ཡོད་ད་མོ་ལ་ནག་པོ་རོ། སེམས་པ་ཆུང་ཆུང་། ནག་པོ་རོ་བྱིན་ན་བི་ཡོད། ཨ་ནི་མོ་ད་རྗེས་ལ་ཡོད་ངས་ལེགས་རོ། ཉི་མ་ཨེ་འདྲ་འདྲ་ཕྱིས་སོ་ད་གཡུག་ཤོག་ག་ཡ་མ་རེད་ད་སྙིང་རྗེ། འོ་དེ་ནི་ཤོག་འོ་དེ་རེད་ད། གྱོང་མང་པོ་རག་ཡོད་མོ་ར་ཡ་ཡོད། ཉི་མ་ཡོད་འོ་དེ་འགྲོ་ཡ་སྙིང་རྗེ་སྙིང་རྗེ་ལ་ནི་གྱོང་མང་པོ་རག་ཡོད་མོ་ལ། སེམས་པ་དཔེ་ཆུང་ཆུང་རེད་ད། སེམས་པ་ཆུང་དྲགས་ནི་ཡ་བིལ་ཀུལ་ཡོད་འདི་རེད་ད། འོ་དེ་འདྲ་ཡོད་རེད། གཞན་པ་ཡག་པོ་དཔེ་ཡག་པོ། ཨ་ནི་གསུམ་ལས་གསུམ། རོ་ཨ་ནི་ད་སེམས་པ་ཡག་པོ་ཡོད་རེད་རོ། ཨ་ནི་ཁ་ལོག་ད་མི་ལ་ཡང་དགོངས་དག་ལབ་ཆོག་ཆོག་ཅིག་ཡོད་རེད་ར། ཨ་ནི་མི་གཞན་པ་ལ་ཡང་བསམ་བློ་བཏང་གི་རེད་དྲང་པོ་བཤད། What dish I make the most that is at home? ངའི་ཡོད་ཁ་ལག་ཞིམ་ཤོས་ག་རེ་བཟོ་འོར་ད། ཤ་དང་ཡོད་པེ་ཙེ། ཤ་ལ་བུ། ཤ་དང་གོ་བི། རང་གཞན་པ་ག་རེ་བཟོ་ཡོད་ཞིམ་ཤོས། ནོར་མལ་ངའི་ཁ་ལག་ཞིམ་པོ་བཟོ་ཡོད་ནས། ནོར་མལ་ནོར་མལ་ད་ནོར་མལ། ངའི་ཁ་ལག་ག་འདྲས་བཟོ་འོར་ད་ཞིམ་པོ་བཟོ་འོར་རེད་མ་ནས། ཁ་ལག་ཞིམ་པོ་བཟོ་འོར་ཡིན་ན་ཡང་ཤ་ཨའི་ཊམ་སི་འདི་ཞིམ་པོ་བཟོ་ཡོད་ད། སེམས་པ་སྐྱོ་ཆུང་ཆུང་ཞིག་མ་ཤི་ལམ། ར་ནི། གཉིས་ཡོད་ང་རགས་ཀྱི་ཆོ་ར་མ་བོ་གཉིས་རགས། If I have to choose between སྐལ་བཟང་or བསྟན་སྒྲོལ་དཀར, who will it be? གལ་སྲིད་ཡང་ང་ཡང་སྐལ་བཟང་དང་བསྟན་སྒྲོལ་དཀར་གཉིས་ནང་ནས་གཅིག་བདམས་ལབ་ན་ཡང་ངས་སུ་བདམས་ཀྱི་རེད་བསམ་ཚེ་ལ། ད་གཉིས་ནང་ནས་ཡང་བདམས་ལབ་ན། ད་ཧ་གོ་ར་ད་ཕ་ཉ་བུ་མོ་གཉིས་དང་ཁོ་རང་གཉིས་གྲོགས་པོ་ཞིག་དང་བསྟན་སྒྲོལ་དཀར་ང་ལ་མེ་སེ་ཇི་བཏང་ལེགས་དང་ཨ་ཅག་ཨ་ནི་ཨ་ནི་ཞིག་ཨ་ནི་ཞིག་སྐལ་བཟང་ཞིག་སྐལ་བཟང་ང་ལ་ཟེར་གྱི་དང་ཨ་ཅག་ཨ་ནི་ཞིག་ཨ་ནི་ཞིག་ལེགས་དང་ད་ང་སུ་བདམས་ཀྱི་རེད་ད་ལ། གཉིས་ནང་བདམས་ན་ཡང་བསྟན་སྒྲོལ་དཀར་བདམས་སྲིད་རེད། ཡིན་ན་ཡང་བདམས་ཡ་ཡང་གཉིས་ཆ་བདམས་ཀྱི་རེད། ག་རེ་ལབ་ན་ཕ་མ་གཅིག་རོ། ལབ་ཡ་ཡོད་མ་རེད། སྤུན་ཀྱག་བར་འཁྲུག་པ་ཡོད་རོ་ཡ། ང་མོ་གོ་ལབ་ཡ་ཡོད་མ་རེད། གཉིས་ཆ་དགོས་ཡོད་རེད། ཚང་མ་ལ་དགོས་རེད། ཁྱོད་རང་དགོས་ཕ་མ་གཅིག་རོ་དགོས་ཡོད་རོ་ཡ། ང་ལ་བས་ཕ་མ་གཅིག་ཡོད་རེད། ང་ལ་གཉིས་ཆ་དགོས་འདུག་དེ་རོ། མོ་ལ་བས་གཉིས་ཡོད་རེད། གཉིས་ཆ་དགོས་ཡོད་མ་བསམ་ཚུལ་རོ་ཡོད་མ་རེད། སྤུན་ཀྱག་རོ་གཉིས་ཆ་ཕ་མ་གཅིག་རོ་གཉིས་ཆ་དགོས་རོ། ཡོད་མ་ཕ་ཡི་དགོས་ཕ་ཡི་དགོས་ལབ་ཡ་ཡོད་མ་རེད། ཁྱོད་ལ་དགོས་རེད་དགོས་མ་རེད་ལབ་དགོས་མ་རེད་ད་སྐད་ཆ། ངས་སུ་བདམས་ཀྱི་རེད་ལབ་རོ། གཉིས་ཁོ་རང་གཉིས་རོ། བདམས་ཡ་དེ་འདྲ་ཡོད་མ་རེད། གཉིས་ཆ་བདམས་ན་གཉིས་ཆ་བདམས་ཀྱི་རེད་ཁྱོད། ཡང་མིན་ན་ཡང་ཏིས་ཏིང་ག་ཡང་སྐད་ཆ་ཤེས་ཀྱི་མ་རེད། ཏིས་ཏིང་ག་སྐད་ཆ་མ་ཤེས་བསྡད་ཅིག་བདམས་ཡ་གཉིས་ཆ་བདམས་ཀྱི་རེད་ཡང་། ཏག་ཏག་རེད། ད་རང་རེད། བསམ་བློ་ཡག་པོ་བཏང་། འདི་གེགས་རེད་ངས་བསམ་བློ་ཡག་པོ་བཏང་། རེད། ཏག་ཏག་རེད། ཏག་ཏག་རེད། སེ་ཅོབ། ཁོ་ཚོ་འདི་ཁོ་ཚོ་ལག་མི་ཆེ། སོ་རེ་ལོ་ཡོད་འདུག་ལོ། ཆམ་པ་རྒྱག་ཤི་ཏེ། What is something that I love about myself? What is something that I love about myself? ང་རང་ག་ཡི་ཞིག་ཏེ་something about myself ཁ་ར། མོ་ལ་ཡོད་ཅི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 ་བྱེད་རོགས་མོ་ཡོད་དགའ་ཡོད་རེད། ཇོ་རེད་མོ་ཨ་རེ་ཧ་ཧ་ཧ། དངོས་གནས་རེད། མོ་ལ་ཡོད་ཅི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 ་བྱེད་རོགས་དཔེ་དགའ་ཡོད་རེད། ཅི་ཅི་ད་ཁ་ལག་བར་ད་ཅི་ཅི་རོ་མཚམས་མཚམས་ཅོག་ལེ་ཊི་རོ་ཁེ་ལི་རོ་ག་ད་ཞུ་ཡོད་རེད་ལམ་སང་ཇོ་རེད་མོ། མོ་ལ་དཔེ་ལེ་ཁྲ་བའི་འོ་དེ་ཡག་ཤོས་ད་ཅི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 ་ལམ་སང་དགའ་རོ། ཨོ་ཁེ་ཨོ་ཁེ་ཨོ་ཁེ། ལས་སླ་ཤོས་ཅིག་ཡིན་ད་ཀོ་ཤིན་ལས་སླ་ཤོས་ཅིག་ལོ་ཀ། Is it one? Okay. So when is my birthday? ད་དེ་བར་ཐི་ཌེ་ལ་ས། ཌེཊ་11ཅིག་ལ། ད་དུས། སྤྱི་ཟླ་5། སྤྱི་ཟླ་དང་པོ་ཏ་རིག་5། སེ་ཅོ། འདི་ག་ས་ང་ཧ་གོ་རོ། ཨ་ཤི། ཆི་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 འགྲིག་འདུག What is my favorite food? ངའི་ཁ་ལག་ཞིམ་ཤོས། ཤ། འདི་ལྟར་ཁ་ལག་ཞིམ་ཤོས། ཁ་ལག་ནང་ནས་ཞིམ་ཤོས། ཁ་ལག་ནང་ནས་ཞིམ་ཤོས། དཱལ། ཅོ་མེན། ཆི་ཀེན། ལ་ཡ་རུ་མང་པོ་དང་མང་པོ་ཞིག་དང་ཨ་ནི། ཨེ་མ་ཐ་ཙེ། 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 མ་རེད། མ་རེད་གུ་ཤི། ཨ་ནི། ཨེ་མ་ཐ་ཙེ་ཨེ་མ་ཐ་ཙེ་བུ་དྲ་ནི་ཡིན་ཤི། འོ་འདི་ལྟར་ལ་སོང་ནི། མ་རེད། ཨེ་མ་ཐ་ཙེ་ཁ་འུ་ཡ་ཨེ་མ་ཐ་ཙེ་ཧ་ལ་སིན། ང་ཡ་ནང་ལ་ཨེ་མ་ཐ་ཙེ་ཟོས་དགོས་ཟིན་ཟིན། ཟོས། ད་ཤ་སྐམ་པོ་ག་ཤ་ཨེ་མ་ཐ་ཙེ་ཟོས་རེ་ཞིམ་པོ་ལྡི་ལི་འགྲོ་ལ་ཚིག་འདུག་ཨེ་མ་ཐ་ཙེ་ཁ་བི་ཀ་པ་ལ་ཤི་དང་འོ་འདིར་ཨེ་མ་ཐ་ཙེ་དཔེ་ཞིམ་པོ་ར་ཡི་དང་འོ་འདི་ཟ་རུ་ཡོད་ང་། ཟེ་ཞིམ་པ་ད་ཤ་ད་གོ་ཤ་ད་གོ་དེ་ཚ་ཚ་ཚང་མ་ལ་ཤ་གོ་ཤ་གོ་ལ་འདུག་ཤ་ཤ་གོ་ན་ཤ་གོ་ཡོད་ལེ་ར་ནི། Mom or dad? Whose daughter? So, ཨ་མ་དང་པཱ་ལགས་སུ་དགོས་ར། དགོས་ཡ་དེ་པཱ་ལགས་དགོས་རེད་ནི་གཉིས་ཆ་དགོས་རོགས་ནི། པཱ་ལགས་དགོས་རེད་པཱ་ལགས། པཱ་ལགས། རོགས་ནི། ཡིན་ནི་པཱ་ལགས་གྲོངས་ཚར་རེད་ཡིན་ནི། ག་ཅིན་པཱ་ལགས་དགོས་རེད། པཱ་ལགས་ཡང་པཱ་ལགས་ཡང་ པཱ་ལགས་གྲོངས་ཚར་ར། པཱ་ལགས་འོ་ཤིན་ལུ་གེ། པཱ་ལགས་བརྩེ་བ་མང་ཡ་རེད། པཱ་ལགས་ལ་བརྩེ་བ་མང་ཡ་རེད་འོ་ཤིན། ཨ་མ་བརྩེ་བ་ཡོད་རེད་ད་ཡིན་ནི་ཨ་མ་ལ་མང་ཏིས་པཱ་ལགས་ལ་ཡོད་རེད་ད། པཱ་ལགས་ཡག་པོ་ཞིག་རེད་མོ་དཔེ་ཡག་པོ་ཞིག་རེད། ཨ་མ་དཔེ་ཡག་པོ་ཞིག་རེད་ཡིན་ནི་པཱ་ལགས་དཔེ་ཡག་པོ་ཞིག་རེད་འོ་ཤིན། རོང་། ང་ཚོ་མ་ལ་མེད་ར། ཨ་མ་དགོས་ར། ཡིན་ནའང་པཱ་ལགས་དཔེ་བརྩེ་བ་ཡོད་ཟེར། དགོས་ཡ་ཨ་མ་དགོས་ང་ལ་ཡ། ཡིན་ནའང་ང་པཱ་ལགས་ལ་ཡོད་ཟེར་བ་ཡོད། ཚོ་མ་ལ་ཁ་ཞུགས་ར་ང་དངོས་གནས་འདི་ལ་དགོས་ར། ཨ་ནི་ཨ་ནི་ཡ། ཨ་ནི་ཁ་ཐུག་ད། ང་ཡ་བུ་མོ་ག་འདྲ་ལ་དགའ་བོ་རེད། འཆམ་པོ་བྱས་ཤི་ད། འོ་དེ་བུ་མོ་ག་འདྲ་ལ་དགའ་བོ། བུ་མོ་ག་འདྲ་ལ་དགའ་བོ་ལབ་ན་བུ་མོ་ཡ་ད་བུ་མོ་དེ་གིས་མོ་ལ་ཡག་པོ་བྱེད་ན། ཨ་ནི་མོ་ཡ་བསམ་ན་འོ་འདི་མཉམ་གྲོགས་མོ་བྱེད་ཡ་ལའིག་རེད་ཤག་མར་ཤག་འོ་དེ་འདྲ་རེད་ད། མོ་ལ་ཡག་པོ་བྱེད་མོ་ཕ་མོ་བུ་མོ་དེ་གིས་མོ་ལ་ཆུ་སྤྲད་ན་མོ་ཕ་འོ་མ་སྤྲད་ཀྱི་པ་རེད་ད། འོ་དེ་འདྲ་རེད་ད། བུ་མོ་ཡང་ཏིས་ཉ་ར་ཉོ་རེད་དེ་མ་རེད་ད། བུ་མོ་སིམ་པལ་ཨེ་འདྲ་བྱེད་རོགས། ཨ་ནི་ད་འགྲོ་སྟངས་འཛམ་སྤྱི་ཚོགས་ནང་འགྲོ་སྟངས་ཧ་གོ་ན་མོ་གྲོགས་མོ་རོགས་བྱེད། ཡག་པོ་རོ་འདི་ལ། ཨོ་ཁེ། ད་དེ་ན་བྲེ་ཕྲ་མ་ཅིག་ཉག་ལ། ཉག་ཅིག་བེསི་ཊི་ཕ་རེན་ཌི་སུ་རེད། ཀུན་ཅི་ལ་མོ། སེ་ཇོབ། ཏག་ཏག་ཉག་ཅིག་བེསི་ཊི་ཕ་རེན་ཌི། ཉག་ཅིག་ཅན། ཉག་ཅིག་ཚང་མ་སབ། ཅན་ལ་ཀུ་ལུ་ཀུ་ལུ། ལོ་ཡང་ང་གཉིས་ཡང་2004་ནས་ཤི་ནས་ར་ད་ལྟ་ཡང་2025་ཆགས་སོང་། ལོ་21་ནས་ངའི་གྲོགས་མོ་བེསི་ཊི་ཕ་རེན་ཌི་ནི་ད་ལྟ་ཡང་རང་ཅན། My best friend ཉག་ཅིག་ཉག་ཅིག་ཌར་ལིང་ཌར་ལིང་ལོ། ད་ཚོགས་སེ། མོག་མོག་འགྲིག་མ་སོང་འགྲིག་མ་སོང་། མོག་མོག་ཚོས། ང་ཀུ་ཤུ་ནང་གི་ཨ་ནི། མོག་མོག་ཚོས་མོག་མོག་ང་ཡ་སུ་ཀུ་ཊི་གང་འགྲོ་དགོས་རེད་ཁྱི་ཡ། འདི་ཡ། མོ་ཊ་ར། མོ་ཊ་ན་འགྲོ་དགོས་ཡ་ད་བིལ་ཀུལ། མོ་ཊ་ན་ཡོད་ལོ་བར་ཆེར་ཉན་དགོས་འགྲོ་གི་རོ། སུ་ཀུ་ཊི་གང་འགྲོ་མ་རེད། མོ་ཊ་ན་བིལ་ཀུལ་ཡ་རྐྱང་རྐང་པ་བོར་རྐྱང་ར་ཉན་འགྲོ་གི་རོ། ཨ་ནི། སུ་མིང་། སུ་མིང་ཤེས་ཀྱི་མ་རེད། སུ་མིང་ཤེས་ཀྱི་མེད་ཨ་ནི་ག་རེ་བྱས་སུ་མིང་། ད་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 ལོ། སི་ནེག་སི་ག་རེ་དགོས་ཡོད་ང་། སི་ནེག་སི་ཅེ་ལེ་ཅེ་ལེ། ཅེ་ལེ། དེ་ལ་མེད་སི་ནེག་སི་ལ་ན་ཅི་ད་ད་ན། ཚང་མ་ཤ་དང་ཅི་ལེ་ལ་མ་འདྲ་ད། སི་ནེག་སི་ག་རེ་ ཅོག་ལེ་དགོས་ཅོག་ལེ། ཅོག་ལེ། ཨ་ནི་འདི་ཡ་འདི་ཡ་ཅིས་བོལ་ཅིས་བོལ། ཅིས་བོལ། ཅིས་བོལ། དེ་ནས་མ་ཤི། KFC། KFC། ཁྱི་མ་ཅེ་ས་KFC གོ། KFC སི་ཊར་ཊར་རོ་ཅི་ཅི་མ་རོ། ཨ་ནི། བེ་བི་ལིའོ། བེ་བི་སི་ཊེ་ལ། བེ་བི་ནན་སི་གསུམ་ནང་ནས་ཡང་སུ་དགོས། ལིའོ། ལིའོ་མི་ཆ། ང་ཡ་ཇང་མའི་ཧི་རོ་མའི་ཧི་རོ། ཕར་སི་ཊི་དང་ཤོས་དང་པོ་དང་ཤོས་དེ་ར། ཨ་ནི་ང་ཡང་ཞུ་ཡ། ཕེ་ཝ་རི་ཊི་ཡུ་ཊུབ་པར་སུ་རེད། ཕེ་ཝ་རི་ཊི་ཡུ་ཊུབ་པར་ཊེཌ་དཀོན་མཆོག་ཊེཌ། ཊེཌ་དཀོན་མཆོག་རེད། ཉག་རྒྱབ་དོ་བུ་ཡ་རབས། ཊེཌ་དཀོན་མཆོག་མིང་གང་ཟེར་ལ་ད་ནི། ལ་ས་ཊེཌ་དཀོན་མཆོག་ལ་ས་ནི། ཁ་ཤས་ནོ་བས་ཁོ་ཕྱི་དང་ཕྱི་དང་ཡོད་ནོ་རུ། ང་ཊེཌ་འགྲོ་ཆེན་དྲུག་ཏུ་ར། ཨ་ནི་གང་ཆེ་འདུག་ད་ད་ཆེ་འདུག་མ་ར། ང་ཊེཌ་འགྲོ་ཆེན་པའི་དྲུག་ཏུ་ང་ཡ་མི་ཤི་མི་ཤི་མ་ཞི་ཡ་མི་ཤི་མི་ཤི་མ་ཞི་ད་ང་རང་ཏིས་དཀའ་ངལ་འདུག་དེ་ང་རང་རེ་ནས་ནི། དེ་ཡག་པོ་ཅིག་རེད་བྱས་ལ། ང་ཊེཌ་དཀོན་མཆོག་རོགས་རེ་བྱས་འདུག་མི་གཞན་པ་ཞིག་རེ་འདྲེ་རེ་རོགས་པ་བྱས་འདུག་དུ་ར་མི་གཞན་པ་ཡིན་ནའི་པོ་རོབ་ལེམ་ག་རེ་འདུག་འདི་རེད། ཡིན་ནའི་ཊེཌ་མང་ཆེ་རྒྱ་གར་ཅིག་དང་ཁེ་ཡོ་མ་ར་རྒྱ་གར་དང་བོད་པ་གཅིག་པ་ར་ཁེ་ཡོ་མ་ར། ཡིན་ནའི་ཡང་ང་ཡང་བོད་པ་བྱས་མ་ར་བྱས། དེ་རེད་ཟེར། ཁྱོད་ཚང་མ་ང་ལ་སཔོར་ཊི་བྱས་ངའི་ཅེ་ནལ་ལམ་དེ་ཡ་ཡ་ཡ་བཏང་ཨ་ལོ། དེ་རེད་ཟེར། ཚང་མ་སུ་ཡོང་གི་ མོག་མོག་ཟ་ཡིན་ང་། མ་རེད་ང་ཡང་འཆམ་འཆམ་འདྲེ་འཆམ་འཆམ་ཡ་འཆམ་འཆམ་འདྲེ་དགོས་རེད་ཀྱི་ནང་བསྡད་བསྡད་ག་ནང་བསྡད་ག་ཡར། ནང་བསྡད་ཀོ་རེན་ཏེ་ག་ཡར། ཀོ་རེན་ཏེ་ཏག་ཏག་ལ་སོང་། ད་དུ་ཀོ་ཤན་མང་པོ་གོ་ཡ་མེད་ཡ། ཁོ་གོ་ཤེས་ཡིན་ནི་མང་པོ་ཁྲིད་ན། ཡིན་ད་ར་ན་ཀོ་མ་ནི། མོག་མོག་ཡོད་ས་སི་པུ་རོ། ཐ་མ་ལ་སླེབས་ཚོད་ཀྱི་ཐུག་ཨ་ནི་ད་བི་ལོག་ཐང་རང་ལ་བདམས་ཆོག་ཨ་ནི་ད་ལྟ་གཅིག་ལ་ཡིན་པ། ད་ང་ཚོ་ཁ་སང་གོ་བ་འགྲོ་ཡ་ནི་འགྲོ་བྱེད་དུས། ཨ་ནི་ཁ་ཤས་ཤིག་དྲན་ཡིན་ས་རེད་ཡ་ཨུལ་ཊ་རོ་ཤོ། ཁོང་ཚོ་ཌོ་ནེ་ཤན་དེ་སྐྱིད་པོ་བཏང་གི་ཡོད་ས་དྲན་ས། ཨ་ནི་ཌོ་ནེ་ཤན་དེ་ང་ཚོ་སྐྱིད་པོ་བཏང་གི་ཡོད་དེ་འདྲ་གང་དགོས་ཤིག་མ་རེད་རོ། ཌོ་ནེ་ཤན་དེ་གོ་བ་སྤྲད་ཡོད་ཏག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 ་སྤྲད་ཡོད་རེད། ཨ་ནི་གལ་སྲིད་ངས་འཕྲོ་བརླག་བཏང་ཡོད་ན་དང་ཤོས་ང་ལ་བུ་ཡ་རབས་ཀྱི་ཕོན་ནས་ལབ་རེད། ཁྱོད་ངའི་པུ་ར་པེ་ས་དེ་ཡས་ནས་ཕྱིན་ནས་ཁྱོད་འཕྲོ་བརླག་བཏང་གི་འདུག་རེད་འགྲོ། ཨ་ནི་བསམ་བློ་བཏང་ནས་བྲིས་རོགས་གཅིག་སྐུ་ཅིག་ལབ་ཡིན་པ། དེ་ང་ཚོ་མི་ང་རང་གི་མི་ཚེ་ལ་ཡང་གནོད་ཀྱི་འདུག་ཡང་། མི་ཁ་ཤས་ཀྱིས་ཡང་ཨུལ་ཊ་དྲན་གྱི་རོགས་ཡ་འོ་ཕྱིན་ལབ་ཡོད། ཁ་ཤས་བསམ་གྱི་ཡོད་ས་རང་འདུག་ལྟ་ན་ཡོད། ང་མཐོང་ཡང་མཐོང་སོང་ར་འདྲ་འགྲོ་ཡོད། ཨ་ནི་འོན་ཏེ་ཡོད། ཁ་སང་ཌོ་ནེ་ཤན་གནང་རྒྱུ་དེ་པུ་ར་ཡོད་གཙང་མ་གཙང་རྐྱང་འགྲོ་ཚར། གོལ་སྤྲད་པ་མེད་ཡོད། ཨ་ནི་བུ་ཡ་རབས་ཁོ་རང་གི་ཡུ་ཊུབ་བཟོས་རང་འདྲ་རྒྱབ་ཏུ་མི་གཏོང་གི། བུ་ཡ་རབས་ཁོ་རང་གི་ཡུ་ཊུབ་བཟོས་བུ་ཡིན་མ་ཤེས་ན་ཁྱེད་རང་བུ་ཡ་རབས་བརྙན་ཐུང་ལྟ་ཆོག་རེད། གཙང་མ་འགྲོ་དགོས་ན་བུ་ཡ་རབས་ལ་བུ་ཡང་ཁ་པར་འགྲོ་བཏང་ན་སྐད་ཆ་དྲིས་ཆོག་རོ། ཨ་ནི་གང་ཅི་མ་ཅི་མ་དྲིས་རོགས་བྱེད་ར། འདི་ཡང་ང་རང་གི་མི་ཚེ་ལ་ཡང་ཞུ་ནུས་ཀྱི་འདུག་རོ། ཨ་ནི་མོ་ཊ་དགོས་ཡོད་ན་ཕོན་བཏང་རོགས་བྱེད་ཅི་མི་ཅི། ད་དེ་ལས་སར་ད་ཚེ་འཕེལ་ཨོལ་ཨིན་ཌི་ཡ་རའུན་ཌི་བྱེད་རེད། ཁོ་ལ་ལོ། ཕོན་བཏང་ཨ་ལོ། ཨ་ནི་ལའིཀ། ས་གོ་བ་པོ་དོ་ཡོ་གོ་བ་པོ་དོ་མོ་ཊ་བཏང་འགྲོ་ཡོད་ར་འོ་དེ་འགྲོ་ཡོ་ཨོལ་ཨིན་ཌི་ཡ་ན་ཨོལ་ཨིན་ཌི་ཡ། གོ་བ་འགྲོ་ལ་ན་ཚེ་འཕེལ་རེ་ཌི་ར་བིལ་ཀུལ་མོ་ཊ་ཁྱེར་ནི་ད་ཡང་ལས་ཚ་ཡི་རང་དང་ལ་ཡོ། ཁ་སང་གོ་བ་འགྲོ་ནི་ཞུ་ལ་ཡོད་ན་གོ་བ་ཉི་མ་གཅིག་མ་ཞིག་དེ་མེད་སང་ཉིན་ཁོ་རང་རང་ད་ཐོན་ཤེས། ཨོ། གོ་བ་ཉི་མ་གཅིག་དེ་ཉི་མ་གཉིས་པ་དེ་ཁོ་རང་ཐོན་ཤེས་ག་ལ་ན། ཨེ་འདྲས་ཧང་སང་ཡ་དེ་ནི་མི་འདུག་དྲང་པོ་བཤད་རོགས་ང་ཨེ་འདྲས་སྐྱིད་པོ་འགྲོ་ཆུང་མ་སོང་། མ་རེད། དངོས་གནས། ཨེ་ནི་བ་རི་མོ་ཊ། མོ་ཊ་ཕོན་བཏང་རོགས་ཅིག་སྐུ་ཞིག་སྟོང་པ་ཡིན་ད། སང་ཉིན་ནི་བིལ་ཀུལ་སྟོང་པ་རེད་སྐུ་ཞིག་ཕོན་བཏང་རོགས་ཅིག་གོ་བ་འགྲོ་འོ་ཡིན་ན་ཨོལ་ཨིན་ཌི་ཡ་ན་གོ་བ་འགྲོ་འོ་ཡིན་ན་ང་ཡང་ལམ་སང་ཁོ་རང་མོ་ཊ་ཁྱེར་ནས་ཡོང་གི་ཡིན་རོ། ཨ་ནི་ཚང་མ་ལ་སྐུ་ཞིག་ལའིཀ་སབ་སི་ཀ་རའིབ་ཤེར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ན་བརྙན་ཐུང་དེ་ལ་ཤུགས་རྒྱག་རོགས་ཅིག་སྐུ་ཞིག་ལབ་ཡིན་པ། རང་ཚོ་ག་ཚོད་མང་པོ་བལྟ་ན་འདི་ག་ཟེ་ཡག་པོ་འདུག་ལབ་ང་རང་ཉིད་ལ་ཕན་ཐོགས་ས་རེད། ཨ་ནི་ཚང་མ་སྐུ་གཟུགས་བདེ་བོ་ཡིན་གྱི་རེད་རོ། ཨ་ནི་གཅིག་ལབ་ཡ་དྲན་མ་གཅིག་ལབ་ཡ་དྲན་མ་ཨ་ན་ང་རང་ཚོ་ད་ཡོད་ན་མེད་ན་སྐྱབས་མགོན་གོང་ས་ཆེན་པོ་མཆོག་ལ་ཨ་ནི་ཛེཌ་སི་ཀུ་རི་ཊི་རག་དོ། འོ་ནི་ང་ཚོ་ཡང་དཔེ་དགའ་བོ་བྱུང་སོང་རོ། ད་བོད་མི་རིགས་ཚང་མ་དགའ་བོ་བྱུང་ཡོད་རོ། ཨ་ནི་འོ་ནི་དཔེ་དགའ་བོ་བྱུང་སོང་རོ། ད་དེ་ལ་ང་ཚོ་ཡུ་ཊུབ་པ་ཁ་ཤས་ཤིག་བརྙན་ཐུང་བཟོས་ད་ཡག་པོ་རེད་ལབ་ཀྱི་ཡོད་རོ། ང་ཡང་ཛེཌ་ཀེ་རེ་འདི་ཛེཌ་སི་ཀུ་རི་ཊི་ཞུ་ཞུ་ཤེས་ཀྱི་མེད། ཨ་ནི་ཡང་བརྙན་ཐུང་བཟོས་ན་ཡང་མ་མཐུན་ན་ཡག་པོ་མི་འདུག་ཨ་ནི་འོ་འདི་ད་དགའ་བོ་བྱུང་སོང་རོ། གོང་ས་མཆོག་ལ་ཛེཌ་སི་ཀུ་རི་ཊི་རག་དཔེ་དགའ་བོ་བྱུང་སོང་། ཨ་ནི་ཚང་མ་ཨ་ནི་ལྕགས་པོ་གནང་རོགས་གནང་། Like, share, subscribe, exclamation. Bye bye. See you next vlog. Love you.